ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་དེ་རེད། གངས་རི་གི་ལྗོངས་འདི་ལ་སྔར་ཡུལ་ལུགས་ཀྱི་སྐོར་འདི་སུ་གཅིག་གིས་གསལ་པོ་འཆད་མ་ཐུབ་པར། རྗེ་བཙུན་བླ་མ་ཁྱེད་ཉིད་ཀྱིས་གསལ་པོ་བྱས་པ་དེའི་ཕྱིར་ན། གངས་ཅན་ཡུལ་གྱི་ཁྱད་པར་ཅན། ཤིང་རྟའི་དཔེ་དོན་གཉིས་ཀྱི་ཁྱད་པར་ཅན། སྲོལ་འབྱེད་པ་པོ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། སྲོལ་འབྱེད་བྱེད་ཀྱི་བསྟན་བཅོས་དེ་སྒྲོན་གསལ་ཆེ། ཡང་གསལ་སྒྲོན་མ་ཆེ། རྫོགས་རིམ་ཆེ། དེ་རེད་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ནང་ན་མཐའ་དཔྱོད་རྣམ་པ་གཉིས་ཡོད་རེད། མཐའ་དཔྱོད་རྣམ་པ་གཉིས། སྔགས་ཀྱི་མཐའ་དཔྱོད་དེ་རྫོགས་རིམ་རིམ་ལྔ་གསལ་སྒྲོན་ཡིན་པ་རེད། དབུ་མའི་མཐའ་དཔྱོད་དེ་དྲང་ངེས་ལེགས་བཤད་སྙིང་པོ་ཡིན་པ་རེད། ཨོ། དེ་ང་ཚོ་རྒན་པ་མཉམ་མེད་རི་བོ་དགེ་ལྡན་པ་གི་དགེ་འདུན་པ་ཅིག་ཡིན་ཚར་བའི་རྗེས་འདི་ལ་དེ་ཧ་གོ་དགོས། དོན་རྟོགས་ཐུབ། རྫོགས་རིམ་རིམ་ལྔ་གསལ་སྒྲོན་གྱི་སྐབས་འདི་ལ་ཇི་སྐད་བཤད་པ་ནང་བཞིན་གྱི་ཚིག་ཟུར་འདྲ་མི་འདྲ་ཅིག་ཚིག་གི་དོན་ལ་འདྲ་མི་འདྲ་ཅིག་འགྲེལ་རྒྱུ་ཡོད་ཟེར་ན་མེད། དེ་མཐའ་དཔྱོད་རེད། སྔགས་མཐའ་དཔྱོད། ཨོ། ང་ཚོ་ཤུགས་ཀྱིས་ནི་སྐད་ཆ་བཤད་འོང་དུས་ལྕགས་ཀྱུ་དང་ལྕགས་མདའ་ཟེར་ནས་སྐད་ཆ་བཤད་རྒྱུ་དེ། ཕྱིས་ཀྱི་བླ་མ་རྣམ་པ་ཚོ་གི་རྩ་ཤེ། ཊིཀ་ཆེན། དྲང་ངེས་ལེགས་བཤད་སྙིང་པོ། ཡང་མིན་ན་འཇུག་སྒྲུབ་དགོངས་པ་རབ་གསལ། དྲང་ངེས་ལེགས་བཤད་སྙིང་པོ། དེ་ལ་འགྲེལ་སྟངས་མང་པོ་བྱས་ལ་ལྕགས་ཀྱུ་ལྕགས་མདའ་ཟེར། དོན་དངོས་པོའི་གནས་ཚུལ་ལ་ལྕགས་ཀྱུ་ལྕགས་མདའ་དེ་གང་ན་རྒྱག་དགོས་རེད་ཟེར་ན། རྫོགས་རིམ་རིམ་ལྔ་གསལ་སྒྲོན་དང་དྲང་ངེས་ལེགས་བཤད་སྙིང་པོ་གཉིས་ཁོ་ན་ལ་རྒྱག་དགོས། སྔ་མ་དེ་ཚོ་བཤད་པ་དེ་མི་ཚེའི་ཚོད་ནས་ང་ཚོ་བཤད་རྒྱུ་ཡོད་མ། དེའི་ཕྱིར་ན་གངས་ཅན་ཤིང་རྟའི་སྲོལ་འབྱེད་ཙོང་ཁ་པ་ཟེར་ནས་རྗེ་བླ་མ་ཙོང་ཁ་པ་ཆེན་པོ་ལ་མཚན་གསོལ་དགོས་པའི་རྒྱུ་མཚན་དེ་དེ་ཡིན་པ་རེད། དེ་ཕྱིར་ཁྱིམ་པ་ཕོ་མོ་རྣམ་པ་ཚོ་གི་རྣ་བ་ནང་ལ་ཅིག་ཉན་ཐུབ་ན། དགེ་བའི་བག་ཆགས་ཁྱད་པར་ཅན་གཅིག་དང་། ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དེ་དང་མཇལ་བ་དེ་ཧ་ཅང་གི་དཀའ་མོ་ཡིན་པས། ངས་ཉིན་དང་པོ་ལ་ལུང་འཕེན་ལ་ཡ། སྐུ་གོང་མ་གིས་འཇམ་མགོན་བླ་མའི་བསྟན་པའམ་དཔལ་མཉམ་མེད་རི་བོ་དགེ་ལྡན་པ་གི་བསྟན་པ་དོན་ཇི་ལྟ་བ་བཞིན་དུ་ལྟ་བྱེད་བྱས་ཏེ་མཚན་ཙམ་ཐོས་པ་ལ་བསྐལ་པ་མང་པོར་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་དགོས་གསུངས་འདུག་ཨོ། རྒྱུ་མཚན་དེ་ལ་ལྟོས་ན་ང་ཚོ་ཧ་གོ་ཐུབ། དེའི་ཕྱིར་ན་དེ་རིང་འདི་མི་ཚོགས་འདི་མང་དྲགས། དེས་ན་ངས་ཏོག་ཙམ་ཁྱེད་རང་རྣམ་པ་ཚོ་ལ་བག་ཆགས་འདྲ་པོ་ཅིག་བཞག་ན། ང་ཡང་དགེ་བ་རླབས་ཆེན་པོ་ཅིག་འོང་རྒྱུ་རེད། ཁྱེད་རང་རྣམ་པ་ཚོ་ལ་ཡིན་ན་ཡང་མ་འོངས་པ་ན་ཤི་ན་ཤི་བདེ་བ། གསོན་ན་གསོན་བདེ་བ། ཤི་གསོན་གཉིས་ཀྱི་མཚམས་འདི་ལ་ཏོག་ཙམ་འདུག་བདེ་བ། བར་དོ་གང་ལ་འཁྱམས་བདེ་བ། འཁྲུལ་སྣང་ཞི་བདེ་བ། གལ་ཏེ་མི་གི་ལུས་རྟེན་གྱི་རྟེན་དེ་འདྲ་ཅིག་ཐོབ་པ་བྱུང་ན་ཡང་རབ་ཏུ་བྱུང་རྒྱུ་ཡོད་པ། དཔལ་མཉམ་མེད་རི་བོ་དགེ་ལྡན་པ་གི་བསྟན་པ་ལ་རབ་ཏུ་བྱུང་རྒྱུ་ཡོད་པ། དཔལ་མཉམ་མེད་རི་བོ་དགེ་ལྡན་པ་གི་བསྟན་པ་ལ་རབ་ཏུ་བྱུང་ནས། ཐོས་རྒྱུ་ཡོད་པ། བསམ་རྒྱུ་ཡོད་པ། སྒོམ་རྒྱུ་ཡོད་པ། དོན་གྲུབ་ཐོས་བསམ་གྱི་གཞི་དེ་ཡང་མདོ་རྐྱང་པ་མ་ཡིན་པ། སྔགས་ཡོད་པ། མིག་ཞ་ར་དུ་མ་སོང་བ། ཁ་ཚོ་སྟོང་ཐུང་ངོ་མ་སྐད་ཆ་གསུང་དེ་ཡང་། མདོ་རྐྱང་པ་ལ་བལྟས་ན་ཞ་ར་དུ་སོང་བ་ཡིན། སྔགས་རྐྱང་པ་ལ་བལྟས་ན་ཞ་ར་དུ་སོང་བ་ཡིན། མདོ་རྐྱང་པ་ལ་བསམ་ན་མ་ཎི་དུ་སོང་བ་ཡིན་གསུངས་ནས་གསུངས་དེ་ཡང་། དེ་ཡིན་དུས་ང་ཚོ་མདོ་སྔགས་ཟུང་འབྲེལ་ཟེར་རྒྱུ་དེ་དགོན་པ་ལ་ཡོད་དགོས་རེད། ཁྱིམ་པ་ཕོ་མོ་རྣམ་པ་ཚོ་ལ་ཡོད་དགོས་རེད། འོན་ཀྱང་ཁྱེད་རྣམ་པ་ཚོ་ལ་དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ་ནས་མེད་ན་སྐྱབས་འགྲོའི་སྡོམ་པ་ཡོད་པ་དང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་སྡོམ་པ་ཡོད་པ་དང་། ཡང་མིན་ན་སྣ་གཅིག་སྤྱོད་པ་དང་། སྣ་འགའ་སྤྱོད་པ་དང་། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་དེ་ཁྱེད་རྣམ་པ་ཚོ་གིས་བླང་ཐུབ་པ་ཅིག་བྱུང་ན་ཡག་མོ་ཡོད་རེད། དེ་མདོ་བཞག་ཆོག་པ་རེད། མདོ་གི་བརྗོད་དོན་བཞག་ཆོག་པ་རེད། དེའི་ཁ་ན་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་མདུན་དུ་གསང་སྔགས་ཟབ་མོ་ཞུ། དམ་ཚིག་དང་གདམས་ངག་རྣམས་ཚུལ་བཞིན་དུ་སྲུང་། བག་ཆགས་ཁྱད་པར་ཅན་དེ་འཇོག་ཐུབ་པ་བྱུང་ན་མདོ་སྔགས་ཟུང་འབྲེལ་ཡིན་པའི་ཁས་རེད། ང་ཚོ་དགེ་འདུན་པ་རྣམ་པ་ཚོ་གི་སྔགས་ཀྱི་འདུལ་བ་སྐྱབས་མ་བྱེད་པ་བྱས་དང་། གཟུགས་ཅན་གྱི་རྣམ་པ་འདྲ་བོ་ཅིག་བཤད་ཡིན་ནའི་དེ་འདྲའི་རྒྱ་ཆེ་རུ་གཏོང་ས་ཞིག་ཡོད་མ་རེད། དེ་ཡིན་ན་ཡང་བསམ་བློ་གུ་ཡངས་པོ་འདྲ་བོ་ཅིག་གུ་དོག་མེད་བསྡད་པ། ད་དེ་འདྲ་ཅིག་བཏང་། བསམ་བློ་གཏོང་ས་དེ་རང་དང་གཞན་གཉིས་ཀྱི་ནང་ནས་གཞན་ལ་ཏོག་ཙམ་ཤོག་ལ་བལྟ་རྒྱུ། གཞན་ལ་ཏོག་ཙམ་ཤོག་ལ་བལྟ་རྒྱུ་དེ་གལ་ཆེན་པོ་ཡིན་པ་རེད། མདོར་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོ་དང་ཐེག་པ་དམན་པ་ཟེར་རྒྱུ་དེ་སྙིང་རྗེའི་སྒོ་ནས་འབྱེད་འོང་བ་རེད། མ་གཞི་ཐེག་པ་དམན་པ་རྣམ་པ་ཚོ་ལ་སྙིང་རྗེ་ཡོད་མ་རེད་ཟེར་ནས་དེ་འདྲའི་སྐད་ཆ་ཡོད་མ་རེད། སྙིང་རྗེ་སྟོབས་ཆེ་ཆུང་། འོ་ད་དེ་འདྲ་ཅིག་བཤད་འོང་དུས་ཁ་སང་ང་ཚོ་འདི་ག་ལ་དོགས་གཅོད་ཕྲན་བུ་ཞིག་རེད་དེ་ཡང་། དེ་ཡིན་དུས། དེ་ལྟ་བུ་བཅོས་མ་མ་ཡིན་པའི་རྒྱུད་ལ་ནམ་སྐྱེས་པ་ན་ཐེག་པ་ཆེན་པོ་ཞེས་བྱའོ། ཐུགས་རྗེ་ཆེན་པོ་ལ་སྙིང་རྗེ་ཆེན་པོ་ཞེས་བྱའོ་ཟེར་རྒྱུ་དེ། དངོས་ཡོད་གནས་ཚུལ་ཡིན་པ་རེད། ཉན་ཐོས་དང་རང་རྒྱལ་བ་འདི་ཚོ་ལ་ཡིན་ན་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད། ཞྭ་མ་པཎྜི་ཏ་གིས་ཞྭ་མ་ལམ་རིམ་ནང་གསུངས་པ་ནང་བཞིན་རེད་ཡ། ཐོག་མར་ཐེག་པ་ཆེན་པོའི་ཡོན་ཏན་འདི་ཚོ་དྲན་མ་ཐུབ་ན། ཐེག་པ་དམན་པའི་ཉན་ཐོས་ཚོགས་ལམ་པ་གཅིག་གིས་ཡོན་ཏན་ཇི་བཞིན་དུ་དྲན་ཐུབ་པ་ཞིག་བྱུང་ན་རྒྱ་ཆེན་པོ་ཡོད་གསུངས་པ་ནང་བཞིན་རེད། དེ་ནས་ཡོན་ཏན་རང་རྐྱང་འདི་ཚོ་ལ་ཡིན་ན་མཚན་དཔེའི་རྗེས་མཐུན། དབུ་ཡི་གཙུག་ཏོར། གང་ལ་གང་འཚམ་འགྲོ་བདེ་བ་དེ་འདྲ་གི་སྟོབས་ཆེན་པོ་རེད་བ། ཡིན་ན་ཡང་། བསམ་བློ་གཞན་དག་ལ་རྒྱ་ཆེན་པོ་ཅིག་ཤོད་མ་ཐུབ་པ་ཅིག་ཁུར་ཆེན་གྱི་སྙིང་རྗེའང་། ལྷག་བསམ་གྱིས་དྲངས་པའི་སྙིང་རྗེ་འདི་འདྲ་ཅིག་མེད་ཚར་བའི་རྗེས་འདི་ལ་ཁོ་ཐེག་པ་དམན་པ་ཆགས་ཟེར། འོན་ཀྱང་ཉན་ཐོས་དང་རང་རྒྱལ་གྱི་རྒྱུད་ཀྱི་སྙིང་རྗེ་འདི་ཚོ་གིས་སེམས་ཅན་འདི་ལ་དམིགས་སེམས་ཅན་འདི་ལ་མ་དམིགས་ཟེར་ནས་ང་ཚོ་དབྱེ་མཚམས་འདྲ་པོ་ཅིག་བཤད་དགོས་ན་དཀའ་ལས་ཁག་པོ་རེད། བཏང་སྙོམས་ཡོད་རེད། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་པའི་བསམ་པ་སྟོབས་ཆེན་པོ་དེ་འདུག་བ། འོ་ད་དེ་ནི་སྐད་ཆ་མང་པོ་ཤོད་འདོད་ཀྱི་མེད། དེ་འདྲ་ཡིན་པ་ཡིན་ན་ང་ཚོ་དེ་རིང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་མང་པོ་ཅིག་བཤད་དགོས་པའི་བཟོ་འདྲ་ཅིག་ཡོད་རེད་དེ། དེ་ནི་ང་ཚོ་ལས་ཀ་མང་པོ་དེ་འདྲ་ཅིག་གི་བརྒྱུད་རིམ་ནང་ལ་ཕེབས་དགོས་པ་ཡིན་དུས་ངས་སྐད་ཆ་མང་པོ་ཅིག་ཞུ་འདོད་ལོང་ཡོད་མ་རེད། ཁ་སང་ཁ་ཉིན་ཉི་མ་ལྔ་དྲུག་གི་རིང་ལ་ཡང་ང་ཚོ་བྱང་ཆུབ་ཀྱི་སེམས་སྒང་ལ་ཕྲ་ལམ་ཕྲན་བུ་ཅིག་སྐྱེས་ཡོད་པ་རེད། འོ་ད་དེ་འདྲ་ཡིན་དུས་ཐམས་ཅད་ཀྱིས་དེ་འདྲ་ཅིག་གནང་། ཕར་བདེ་མོ་མ་འདྲ་བ་ཅིག་དང་། ཡག་མོ་མ་འདྲ་བ་ཅིག་དང་། ཚེ་འདི་ལ་ཡང་ཆོས་ཕྱོགས་ཀྱི་ཐོག་ནས་རང་གཞན་གཉིས་ཀའི་ནང་ནས་གཞན་གྱི་ཕྱོགས་འདི་ལ་བསམ་བློ་ཏོག་ཙམ་གཏོང་ཨེ་ཐུབ་ལྟ། ལས་ཀ་ཏོག་ཙམ་ལས་ཨེ་ཐུབ་ལྟ། བསམ་བློ་གཏོང་རྒྱུ་དང་ལས་ཀ་ལས་རྒྱུ་དེ་ཡང་ཟོལ་མེད་འདྲ་བོ་བྱེད། རྣལ་མ་འདྲ་བོ་བྱེད། ཡང་དག་པ་བྱེད། རྫུན་དུ་མ་སོང་བ། ཨོ། དེ་འདྲ་གཅིག་གི་རྣམ་པ་ཅིག་ལས་ཐུབ་པ་ཞིག་བྱུང་ན།